བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་30དང་ཕྱི་ལོ་2014ལོའི་ཟླ་བ་12པའི་ཚེས་31 གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་པུ་ནེ་གྲོང་ཁྱེར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱལ་སྤྱིའི་བོད་མིའི་ཁྱད་ལས་པའི་ཚོགས་ཆེན་དབུ་འབྱེད་མཛད་སྒོར་གསུང་བཤད་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ནས་མདུན་ལམ་ཤེས་བྱ་དང་འབྲེལ་བའི་དྲ་ཚིགས་ཤིག་དབུ་འབྱེད་གནང་འདུག་རྒྱ་ནག་གཞུང་གི་དྲིལ་བསྒྲགས་ལོག་པའི་རྐྱེན་གྱིས་བོད་རྒྱ་མི་རིགས་གཉིས་བར་གྱི་འགལ་ཟླ་སེལ་ཐབས་སུ་བསམ་ཚུལ་བརྗེ་ལེན་གྱི་ཚོགས་འདུ་ཞིག་ཚོགས་གནང་འདུག་ཡང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གཟིགས་འབུལ་བཅས་ཞུ་གི་ཡོད། མུ་མཐུད་ནས་དགྱེས་གཟིགས་ཡོང་བ་ཞུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་འདིའི་མཛད་འཕྲིན་ཉིན་མཐའ་མར་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་གྲོང་ཁྱེར་པུ་ནེ་ནང་མང་ཚོགས་ལ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། ལས་རིམ་འདི་ནི་ཅ་ན་ཀྱ་མན་ཌལ་པ་རི་ཝར་ཟེར་བས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཚོགས་པ་འདིས་མདུན་ལམ་སློབ་སྟོན་དང་ཁྱད་ལས་པ་སྐྱེད་སྲིང་སོགས་ཀྱི་ཐོག་ལ་སྦྱོང་བརྡར་གནང་མཁན་གྱི་སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་གྱི་ཚོགས་པ་ཞིག་རེད་འདུག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གི་མཛད་འཕྲིན་ཁག་ཡོངས་སུ་ལེགས་པར་གྲུབ་ནས་གྲོང་ཁྱེར་པུ་ནེ་ནང་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྐབས་དེར་ས་གནས་མི་མང་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག་དེ་ནས་༧གོང་ས་མཆོག་གིས་མ་ཧཱ་རཱཤ་ཏྲ་མངའ་སྡེ་དེ་གའི་ནང་ཕྱི་ལོ་གསར་པའི་སྤྱི་ཟླ་དང་པོའི་ཚེས་3ཉིན་ཨིན་ཌོ་མང་གལ་མེ་ཏྲེ་སང་ཟེར་བའི་ཧིན་བོད་མཛའ་འབྲེལ་ཚོགས་པ་ཞིག་གི་གོ་སྒྲིག་འོག་མང་ཚོགས་ལ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་རྒྱུའི་མཛད་རིམ་ཡང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཁ་སང་རྒྱལ་སྤྱིའི་བོད་མིའི་ཁྱད་ལས་པའི་ཚོགས་ཆེན་དབུ་འབྱེད་མཛད་སྒོར་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་14པའི་ངོས་ནས་བོད་མིའི་སྤྱི་ཚོགས་ཁྲོད་ཁྱད་ལས་པ་ཡར་རྒྱས་གཏོང་རྒྱུ་དེ་གལ་འགངས་ཆེན་པོ་ཞིག་ཏུ་བརྩི་གི་ཡོད་པ་ལྟར། སློབ་གྲྭའི་ནང་ཁྱད་ལས་པ་དང་འབྲེལ་བའི་སློབ་ཚན་གཏན་འབེབས་བྱ་རྒྱུ་སོགས་ཀྱི་ལས་དོན་འགྲོ་བཞིན་ཡོད་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་སྤྱི་ཚོགས་ནང་ཨ་སྒོར་ས་ཡ་དག་པོ་དེ་འདྲ་ཐོན་དགོས་སྐོར་བཀའ་སློབ་ཕེབས་ཡོད་དུས། ང་ཚོའི་ངོས་ནས་ཀྱང་དམིགས་ཚད་མཐོ་ཙམ་བཞག་ནས་སྤྱི་ཚོགས་ནང་ལ་དཔལ་འབྱོར་ཡར་རྒྱས་གཏོང་རྒྱུ་དེ་གལ་འགངས་ཆེན་པོ་ཞིག་ཏུ་བརྩི་དགོས་སྐོར་གསུངས་ཡོད་པ་རེད། ཝ་ཤིང་ཊོན་ཌི་སི་ཆིབས་བསྒྱུར་བསྐྱངས་པའི་རྗེས་སུ་མི་མང་གི་ཟུར་དུ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་ལ་མི་ལི་ནེར་དང་བི་ལི་ནེར་དགོས་ཀྱི་འདུག་དེ་སོང་ཙང་མི་ལི་ནེར་བི་ལི་ནེར་ཐོན་ཤོག་ཟེར་བྱས་བཀའ་ཕེབས་གསུངས་ཡོད་དུས་སྐབས་ལ་ནི་ང་ཚོའི་ནང་ཕལ་ཆེར་རྒྱ་གར་ལུང་པའི་ནང་ལ་མི་ལི་ནེར་བི་ལི་ནེར་ཏན་ཏན་ཡོད་རེད་དེ། ད་གོང་ས་མཆོག་གི་ཌོ་ལར་ནང་ལ་ཡང་མི་ལི་ནེར་བི་ལི་ནེར་དགོས་ཀྱི་ཡོད་གསུང་གི་ཡོད་དུས་སྐབས་ལ་ང་ཚོ་ཡིན་པ་ཡིན་ན་ཡང་དམིགས་བསལ་འདི་མཐོ་ས་ཞིག་ཡིན་པའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལ་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་ཡར་རྒྱས་ཆེན་པོ་འགྲོ་དགོས་ཡ་ཤིན་ཏུ་གལ་ཆེ་ཆགས་བསྡད་ཤག་ཚོགས་ཆེན་འདིའི་དམིགས་ཡུལ་ནི་བོད་པའི་སྤྱི་ཚོགས་ནང་ཚོང་ལས་གཉེར་མཁན་ཚོས་གནས་སྟངས་ཡར་རྒྱས་བཏང་བའི་ཐོག་ནས་སྤྱི་ཚོགས་ལ་ཞབས་འདེགས་ཇི་ལྟར་སྒྲུབ་ཐུབ་ཐབས་སོགས་ཀྱི་ཐོག་ལ་གོ་བསྡུར་གནང་རྒྱུ་དེ་རེད་འདུག་ཉི་མ་གཉིས་རིང་མོན་གྷོ་འདོད་རྒུ་གླིང་དུ་འཚོགས་བཞིན་པའི་ཚོགས་ཆེན་འདི་ན་གཞོན་ནུས་པའི་ལས་གཞི་ཚོགས་པ་དང་བོད་མིའི་སྤྱི་མཐུན་མཉམ་འབྲེལ་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཚོགས་བཅར་བ་མི་གྲངས་50ཙམ་ཕེབས་ཡོད་པ་རྣམས་ནི་རྒྱ་གར་དང་བལ་ཡུལ། པོ་ལན་དང་ཨིང་ལན་བཅས་ཀྱི་ནང་སྐྲ་བཟོ་དང་ཟ་ཁང་། མགྲོན་ཁང་། ཚོང་ཁང་། བཟོ་གྲྭ། ཨར་ལས་སོགས་ལས་རིགས་མི་འདྲ་བ་10ཙམ་གཉེར་མཁན་ཤ་སྟག་རེད་འདུག་ནུས་པའི་ལས་གཞི་ཚོགས་པའི་འགན་འཛིན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་ཚོགས་ཆེན་འདི་ཕྱི་ལོ་2010ལོར་རྒྱལ་སྤྱིའི་ཆེད་ལས་པའི་ཚོགས་ཆེན་ཞེས་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ་དེའི་མཇུག་སྐྱོང་ཞིག་ཡིན་པ་གསུངས་འདུག་རྒྱ་གར་ནང་གི་གློག་བརྙན་དང་བརྙན་འཕྲིན་བརྒྱུད་ལམ་གྱི་མི་སྣ་གྲགས་ཅན་སན་དིབ་མར་ཝ་ལགས་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་མདུན་ལམ་ཤེས་བྱ་དང་འབྲེལ་བའི་དྲ་ཚིགས་ཤིག་དབུ་འབྱེད་ཀྱིས་བོད་རིགས་སློབ་ཕྲུག་ཚོ་ལ་ཕྱི་ལོ་གསར་པའི་ལེགས་སྐྱེས་ཤིག་གནང་འདུག་གལ་སྲིད་སློབ་ཕྲུག་ཚོ་ས་ཐག་རིང་པོའི་རྐྱེན་པས་ཤེས་རིག་ལས་ཁུངས་ལ་མདུན་ལམ་སློབ་སྟོན་ཞུ་བར་བཅར་མ་ཐུབ་ན་ཡང་ལམ་སྟོན.org ཞེས་པའི་དྲ་ཚིགས་འདིའི་བརྒྱུད་ནས་ལམ་སྟོན་སློབ་སྟོན་ཆ་ཚང་ཞུ་ཐུབ་ཀྱི་འདུག་དྲ་ཚིགས་འདི་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པས་བཟོ་སྐྲུན་གནང་བ་དང་། ཁ་སང་ཕྱི་ཚེས་30ཉིན་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་དྲ་ཚིགས་འདི་ཤེས་རིག་ལས་ཁུངས་ནས་བོད་རིགས་སློབ་ཕྲུག་ཚོ་ལ་ཕྱི་ལོ་གསར་པའི་ལེགས་སྐྱེས་ཤིག་ཡིན་ཅེས་དང་། བོད་རིགས་སློབ་མ་ཚོའི་མདུན་ལམ་དང་དེ་དང་འབྲེལ་བའི་འཆར་འགོད་སོགས་ཀྱི་ཆེད་དུ་སློབ་ཕྲུག་ཙམ་མ་ཟད་ཕ་མ་དང་དགེ་རྒན་བཅས་ནས་ཀྱང་དྲ་ཚིགས་འདི་ནས་ལམ་སྟོན་གང་མང་ལེན་རྒྱུ་ཡོད་པ་གསུངས་སོང་། མདུན་ལམ་ལམ་སྟོན་གྱི་དྲ་ཚིགས་ཅིག་ད་རེས་ང་ཚོ་དབུ་འབྱེད་ཞུ་གི་ཡོད་རེད། ད་དེ་ང་རེ་འདུག་སྟེ་བསྡད་པ་ཡིན་ན། ཕྱི་ལོ་གསར་ཚེས་ཀྱི་ང་ཚོ་ད་ལྟ་སྤུ་གུ་ཚོ་སློབ་གྲྭ་སྤུ་གུ་ཚོ་ལྷག་པར་དུ་འཛིན་གྲྭ་དགུ་པ་10པ་ 11 12ཡན་ནང་གི་སྤུ་གུ་ཚོ་ལ་ཡ་ད་ཅིག་གི་གནང་སྦྱིན་བཟོ་འདྲ་ཅིག་ལེགས་སྐྱེས་བཟོ་འདྲ་ཅིག་ད་གིཕ་ཊི་འདྲ་པོ་ཅིག་ནིའུ་ཡར་གིཕ་ཊི་བཟོ་འདྲ་ཅིག་ཆགས་ཀྱི་འདུག་བསམ་གི། དེ་བཞིན་བཀའ་བློན་མཆོག་གིས་བོད་པའི་འབྲིང་རིམ་སློབ་གྲྭ་ཁག་ཚང་མའི་ནང་མདུན་ལམ་སློབ་སྟོན་པ་རེ་ངེས་པར་དུ་བསྐོ་གཞག་ཡོང་རྒྱུར་ཤེས་རིག་ལས་ཁུངས་ནས་འབད་བརྩོན་གནང་བཞིན་ཡོད་སྐོར་ཡང་གསུངས་འདུག། བོད་ཁྱིམ་ལྷག་པར་དུ་རྡ་རམ་ས་ལ་བོད་ཁྱིམ་ཁྱབ་ཁོངས་དུ་ད་མདུན་ལམ་ཚན་པ་མདུན་ལམ་སློབ་སྟོན་པ་ཡོད་པ་བྱས་བྱས་ཡག་ཐག་ཆོད་ཡོད་ས་རེད། ད་ང་ཚོའི་རེ་བ་འདྲ་པོ་དེ་ལ་ཡ། སློབ་གྲྭ་ཁག་གཞན་པ་ཚོའི་ནང་ལ་ཡིན་པ་ཡིན་ན་ཡང་མཐོ་རིམ་ད་ལྟ་འཛིན་གྲྭ་12བར་དུ་ཡོད་བསྡད་པའི་སློབ་གྲྭ་ཚོའི་ནང་ལ་ཡ་མདུན་ལམ་སློབ་སྟོན་པ་རེ་རེ་ངེས་པར་དུ་བྱུང་ཐུབ་ན་བསམ་པ་འདྲ་པོ་ཞིག་འབད་བརྩོན་བྱེད་ཀྱི་ཡོད། བྱས་ཙང་ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་ཡང་ང་ཚོ་ མདུན་ལམ་སློབ་སྟོན་པ་མི་འགྲོ་རག་ཡ་དེ་ཁག་པོ་འདུག་དེ་འདྲ་ཡིན་ཙང་རྣམ་པ་ཚོས་ཡང་གཅིག་གི་སློབ་སྦྱོང་གནང་མཁན་ཚོ་ཐོག་ལ་ཡིན་པ་ཡིན་ན་དེ་སྒང་ལ་ཐུགས་སྣང་གནང་ཡ་དང་དེ་འདྲས་ཀྱི་ལས་དོན་སྒང་ལ་ཞུགས་ཐུབ་པ་ཡིན་ན་གཅིག་གི་སྤྱི་སྒེར་གཉིས་ཀ་ལ་ཡང་ཕན་ཐོགས་ཡག་པོ་ཡོང་ས་རེད་བསམ་བསམ་འདྲ་བོ་ཞིག་ལམ་སྟོན.org་ཞེས་པའི་དྲ་ཚིགས་ཐོག་འཛིན་རིམ་12་རྗེས་མི་ཚེ་མདུན་ལམ་ཆེད་ལས་ཀ་དང་ཚུད་རྒྱུགས་གང་དང་གང་ཡོད་པ། སློབ་ཡོན་སྐོར། མཐོ་སློབ་དྲག་གྲས་ཁག་གི་ཐོ་གཞུང་། མདུན་ལམ་དང་འབྲེལ་བའི་དྲ་བརྙན། སློབ་འཇུག་གསལ་བསྒྲགས། མདུན་ལམ་སྐོར་ལ་དྲ་ཚིགས་གཞན་པ་ཁག་གི་ཁ་བྱང་ཡང་འདུག་ཕྱི་ཚེས་28་ཉིན་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སིད་ནི་ནང་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་དང་རྒྱ་རིགས་འབྲེལ་མཐུད་པ་ཟླ་སྒྲོན་ལགས་གཉིས་སིད་ནི་རྒྱ་རིགས་མཁས་དབང་དང་རྩོམ་པ་པོ། མང་གཙོ་དོན་གཉེར་བ། བོད་རྒྱ་མཛའ་འབྲེལ་མཐུན་ཚོགས་ཀྱི་ཚོགས་མི་བཅས་དང་མཇལ་མོལ་གནང་འདུག་བཞུགས་མོལ་ལས་རིམ་འདི་ནི་སིད་ནི་ཁུལ་གནས་སྡོད་རྒྱ་རིགས་ཁག་ཅིག་ནས་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད། ཚོགས་འདུ་འདིའི་སྐབས་རྒྱ་ནག་གཞུང་གིས་ཡུན་རིང་ནས་དྲིལ་བསྒྲགས་ལོག་པའི་རྐྱེན་གྱིས་བོད་རྒྱ་མི་རིགས་གཉིས་དབར་དབྱེན་སྦྱོར་དཀྲུག་ཤིང་བརྒྱབ་སྟེ་འགལ་ཟླ་གང་ཐུབ་བཟོ་བཞིན་ཡོད་པར་བརྟེན། ཕྱི་སྡོད་རྒྱ་བོད་མི་རིགས་གཉིས་དབར་ཕན་ཚུན་བསམ་ཚུལ་བརྗེ་ལེན་གང་མང་གནང་ནས་འགལ་ཟླ་དེ་དག་སེལ་ཐབས་གནང་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་སྐོར་གཏམ་བཤད་གནང་འདུག་སྐབས་དེར་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ཀྱིས་བོད་ནང་གི་གནས་སྟངས་དང་དབུ་མའི་ལམ་དང་འབྲེལ་བའི་སྒོ་ནས་བོད་རྒྱ་ཞི་མོལ་གྱི་གནས་སྟངས་སོགས་ངོ་སྤྲོད་གནང་ཞིང་། སིད་ནི་ཁུལ་གནས་སྡོད་རྒྱ་རིགས་ཚོས་བོད་དོན་ལ་དོ་སྣང་དང་གདུང་སེམས་མཉམ་སྐྱེད་གནང་བར་བསྔགས་བརྗོད་གནང་འདུག་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་མའམ་ཆོས་འཁོར་རིམ་པ་གཉིས་པའི་སྐབས་སུ་བེ་སྟོང་མངོན་རྟོགས་ཀྱི་རིམ་པ་གཉིས་གསུངས་ཡོད་པ་དང་། བེ་སྟོང་མངོན་རྟོགས་གཙོ་བོ་དེ་བྱང་སེམས་ཡིན་པ་སོང་ཙང་། ཐེངས་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་སེམས་སྒོམ་སྟངས་ས་བཅད་ལྔ་ཡོད་པའི་ནང་ནས་དང་པོ་གསུམ་གྱི་སྐོར་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། བྱང་ཆུབ་ཀྱི་སེམས་དངོས་གནས་དེ་ག་རེ་ལབ་ན་སྒོམ་ནས་སླེབས་དགོས་རེད་བ། འགྲེལ་བཤད་རྒྱག་ནས་བྱང་ཆུབ་ཀྱི་སེམས་སླེབས་ཡ་མ་རེད་བ། ད་དེ་དུས་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ལ། སྟོན་པ་བཅོམ་ལྡན་འདས་ནས་རྗེ་བཙུན་བྱམས་པ་མགོན་པོ་ལ་མར་བརྒྱུད་བཞག་པའི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྒོམ་སྟངས། དེ་ལ་ཡ་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཟེར་གྱི་རེད། ད་ཡང་སྟོན་པ་བཅོམ་ལྡན་འདས་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས། འཇམ་པའི་དབྱངས་ནས་མར་བྱས་ནས་མགོན་པོ་ཀླུ་སྒྲུབ། ཀླུ་སྒྲུབ་ནས་མར་བྱས་ནས་སློབ་དཔོན་ཞི་བ་ལྷ་མཆོག་འདུག་བྱས་ནས་སྤྱོད་འཇུག་ནས་བྱང་ཆུབ་སེམས་སྒོམ་སྟངས་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་རླབས་ཆེན་སྤྱོད་བརྒྱུད་ཟེར་གྱི་རེད། དེ་གཙོ་བོ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྒོམ་ཡ་དེ་རེད། ད་ད་ལྟ་ངེད་ཀྱིས་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་སྟངས་དེ་རོབ་ཙམ་ཅིག་ཞུས་ན་དྲན་གི། ག་རེ་ལབ་ན་ད་ལྟའི་དུས་ཚོད་དེ་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསམ་བློ་གཏོང་ཡ་ལས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསམ་བློ་གཏོང་ཡ་དེ་ཅིག་གི་རན་པ་དང་འཚམ་པ་འདྲ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ད་བྱས་ཙང་འདི་སྔོན་ལ་ཞུས་ན། ད་འདི་ལ་ཡ་གཙོ་བོ་འདྲ་པོ་དེ་ས་བཅད་ལྔ་ཡོད་རེད། བདག་གཞན་མཉམ་པ་ཟེར་གཅིག་དང་། བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་གཅིག་དང་། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་དང་། ཨ་ནི་བདག་གཞན་བརྗེ་བ། ཨ་ནི་དེ་ལ་བརྟེན་ནས་གཏོང་ལེན་བསྒོམས་ནས་སེམས་བསྐྱེད་པ་ཟེར་བྱས་ནས་ལྔ་ཡོད་རེད། ད་འདི་གས་དེ་ད་ལྟ་མདོར་བསྡུས་པའི་ཐོག་ནས་ཞུས། རྒྱས་པ་མ་འོངས་པ་ཞུ་རྒྱུ་བྱས། ད་བདག་གཞན་མཉམ་པ་ཟེར་ཡ་དེ་ག་འདྲ་རེད་ལབ་ན། བདག་དང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པའི་བསམ་བློ་ཡོད་པ་མཉམ་པ། སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་མཉམ་པ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་མཉམ་པ། བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་པ་མཉམ་པ། དེ་འདྲའི་ཅིག་གི་བསམ་བློ་གཏོང་ཡག་དེ་ལ་ཨ་ནི་བདག་གཞན་མཉམ་པ་ཟེར་ཡག་དེ་འདུག་ཟེར་རེད། ད་དེ་དངོས་ཡོད་གནས་ཚུལ་རེད་བ། འགྲོ་བ་རིགས་དྲུག་གི་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་དེ་གཅིག་གྱུར་ཆགས་ཡོད། ཐ་ན་འབུ་སྲིན་ཚུན་ཆད་ལ་ཨ་ནི་གཅིག་རེད། ཐོབ་ཐང་ཡང་ཚང་མ་ལ་ཡང་གཅིག་གྱུར་ཡོད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་དང་པོ་དེ་བྱས། ད་གཉིས་པ། བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ཟེར་དེ་རེད། བྱས་ཙང་ཀ་བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་གི་རྒྱུད་ལ་ཡ། བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་ཡ་གི་རྒྱུ་མཚན་གཙོ་བོ་དེ་ང་ཚོའི་སེམས་ཀྱི་ནང་ལོགས་ལ་ཡ། ག་དུས་ཡིན་ན་ཡང་གཞན་ལས་བདག་བཟང་ང་། གཞན་ལས་བདག་གལ་ཆེ་བ། གཞན་ལས་བདག་རྩ་ཆེ་བ། དེའི་བསམ་བློ་དེ་གི་ཐོག་ནས་ཨ་ནི་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྤྱོད་འཇུག་ནང་ལ་དེ་འདྲ་གསུངས་འདུག་བ། ག་རེ་ཟ། འདི་ག་རེ་ཟ། གང་ཞིག་བདག་དང་གཞན་དང་ནི། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་འདྲ་གསུངས་འདུག་བ། བྱས་དེ་འདྲ་ཡིན་པ་ཡིན་ཙང་། བསམ་བློའི་ནང་ལོགས་ལ་ཡ་གཞན་ལས་བདག་གལ་ཆེ་བ་ཅིག་རེད་བསམ་པའི་བསམ་བློ་དེ་སླེབས་ཡོང་དུས་དེ་གི་དཔེ་སྐྱོན་ཞེ་པོ་ཡོད་རེད། དཔེ་ཅིག་བཞག་པ་ཡིན་ན། བསམ་བློ་གཏོང་ས་ཡོད་པ་ཅིག་བཤད་པ་ཡིན་ན། དཔེར་ན། རང་ལ་ཡ་བདག་གཞན་ལས་བདག་དེ་གཅེས་པ་གལ་ཆེ་བ་རེད། རྩ་ཆེ་བ་རེད་བསམ་བློ་ཡོད་པ་ཡིན་ན། གཞན་ལས་བདག་གལ་ཆེ་བ་དང་རྩ་ཆེ་བ་ཡོད་རེད་བསམ་པ་ཡིན་ན། ཨ་ནི་སེམས་ནང་ལ་རང་བཞིན་གྱིས་གཞན་ལས་བདག་གལ་ཆེ་བ་ལྟ་ཚར་དུས། བདག་ལས་གཞན་གལ་ཆེ་བསམ་པའི་བསམ་བློ་ཡོད་མ་རེད་བ། བདག་ལས་གཞན་གལ་ཆེ་བསམ་པའི་བསམ་བློ་དེ་མེད་ན་ བདག་གིས་གཞན་གྱི་དོན་དག་བྱེད་དགོས་རེད་ཟེར་བསམ་བློ་ག་འདྲས་སླེབས། བདག་གིས་གཞན་དག་ལ་དུས་ཚོད་སྤྲད་དགོས་རེད་ཟེར་བསམ་བློ་ག་ཅིག་སླེབས། བདག་གིས་གཞན་ལ་ཕན་བཏགས་དགོས་རེད་ཟེར་བསམ་བློ་ག་ཅིག་སྐྱེ་གི་མ་རེད་ད། རེད་བ། ང་ཁོ་ལས་གལ་ཆེ་བ་ཡིན་ཙང་གལ་ཏེ། ཁོ་ལ་ཡ་གཅིག་དགོས་ཀྱི་འདུག་ན་ཁོ་ང་ལ་ཡ་ལྟ་དགོས་རེད། ཁོ་གི་དུས་ཚོད་ཡིན་ནའི་ང་ལ་དུས་ཚོད་དེ་སྤྲད་དགོས་རེད། ཨ་ནི་གཅིག་གི་བྱ་བ་ཡིན་པ་ཡིན་ནའི་ང་ལ་ཕན་བཏགས་དགོས་རེད། འདི་འདྲས་ཀྱི་བསམ་བློ་དེ་ཤུགས་ཆེ་བ་ཡོད་རེད། དེ་འདི་འདྲས་ཡིན་པ་ཡིན་དུས་ཙམ་པ། གཞན་ལས་བདག་གལ་ཆེ་བ་ལྟ་ཡོང་དུས་རང་བཞིན་གྱིས་བདག་དེ་ཞེ་པོ་ཅིག་ཡིན་པའི་བློ། དེ་ལ་བརྟེན་ནས་བདག་ལ་ཆགས་པའི་བློ། དེ་ལ་བརྟེན་ནས་བདག་ལ་དམིགས་པའི་ང་རྒྱལ། ཚང་མ་དེ་ནས་ཡོང་གི་རེད་ད། དེ་སླེབས་ཡོང་དུས་བདག་ལ་ཆགས་པ་སླེབས་ཡོང་དུས་བདག་གི་དོན་འདི་དཔེ་གལ་ཆེན་པོ་ལྟ་ཡ། བདག་གི་དོན་དག་གལ་ཆེན་པོ་བསམ་བཏང་ཡོང་དུས་བདག་གི་དོན་དག་ག་རེ་རེད། ཟ་དགོས་རེད། བཏུང་དགོས་རེད། གོན་དགོས་རེད། ནོར་དགོས་རེད། ཅི་ཅི་ཅི་ད་འདི་སླེབས་ཀྱི་རེད་བ། འདི་ལབ་ཡོང་དུས། ཟ་ཡག་དང་བཏུང་ཡག་གི་འདི་འདྲའི་སྒང་ལ་སླེབས་ཡོང་དུས་གཞན་ལ་ཟ་རྒྱུ་བྱུང་ན་བཏུང་རྒྱུ་བྱུང་ན་ཟེར་བསམ་བློ་ག་ཡོད་མ། ང་ལ་ཟ་རྒྱུ་དགོས་རེད། བཏུང་རྒྱུ་དགོས་རེད། གོན་རྒྱུ་དགོས་རེད། དེ་འདྲ་ཅིག་གི་རྐྱེན་པས་སོ་སོའི་ཟ་ཡག་བཏུང་ཡག་ཅིག་དང་འབྲེལ་ནས་གལ་ཏེ་སོ་སོའི་ཟ་ཡག་བཏུང་ཡག་དེ་གཞན་ཞིག་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་ན། ད་མི་གཞན་དག་དེ་ལ་ཨ་ནི་ཐུབ་ཚོད་བཏང་ནས་སོ་སོ་རག་ཐབས་བྱེད་ཡག་མི་གཞན་དག་དེ་ལ་མགོ་སྐོར་བཏང་ནས་རག་ཐབས་བྱེད་ཡག་མི་གཞན་དག་དེ་ལ་བསླུ་བྲིད་བྱས་ནས་རག་ཐབས་བྱེད་ཡག་ཐ་ན་ཡིན་པའི་སོ་སོ་བས་ང་འདི་ཟ་དགོས་ཡོད་བཏུང་དགོས་ཡོད་ཟེར། དཔེར་ན་ང་བས་ཤ་ཟ་དགོས་ཡོད་ཟེར་བསམ་བློ་དེ་ཡོད་ན། གཞན་སེམས་ཅན་སྲོག་འགྲོ་གི་ཡོད་མེད་ཀྱི་དོ་སྣང་ཁོ་རང་ཡོད་མ་རེད། ང་ཤ་ཟ་དགོས་ཡོད། ཤ་དེ་ཉོ་དགོས་ཡོད་ཟེར་ཤ་ཉོ་ཡག་ཤ་དེ་ག་ནས་ཡོང་གི་འདུག་ཉོ་བ་ལ་ཉོ་ས་གི་ཤ་ཅིག་དགོས་རེད། ཤ་དེ་ག་ནས་ཡོང་གི་འདུག་ཤ་དེ་ཡོང་དུས་ཕ་རོལ་པོ་སྡུག་བསྔལ་ག་རེ་ཡོང་བསམ་བློ་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། དེ་རེད། ལྷག་པར་དུ་ཤ་བཙོང་མཁན་ཁོ་རང་ངོས་ནས་བལྟས་པ་ཡིན་ན་བདག་ལ་པེ་ཤག་དགོས་ཡོད། པེ་ཤག་དེ་བདག་མ་རེད། བདག་རྩ་ཆེན་པོ་རེད། བདག་གཞན་ལས་གལ་ཆེ་རྩ་ཆེན་པོ་རེད། དེ་ཡིན་ཙང་བདག་ལ་པེ་ཤག་དགོས་ཡོད། པེ་ཤག་དེ་ག་ནས་ཡོང་གི་འདུག་ཨ་ནི་ངས་ཤ་དེ་བཙོང་ནས་ཡོང་གི་འདུག་ཨ་ནི་ཤ་དེ་བཙོང་བ་ག་ཅིག་ཤ་དེ་དགོས་ཀྱི་འདུག་ཤ་དེ་ག་ཏུ་སེམས་ཅན་སྲོག་བཅད་དགོས་འདུག་སེམས་ཅན་སྲོག་བཅད་ཨ་བཅད་ཀྱང་བཅད། ཁོ་ཤི་འགྲོ་གི་རེད། ཧ་ལས་མ་ར་དང་ལུག་དང་ག་རེ་ཡིན་ནའི་ཁོ་བསད། ཡིན་ན་ང་ལ་གང་ལྟར་ཤ་དེ་བཙོང་ནས་དངུལ་རག་ན་འགྲིག་གི་འདུག་བྱས་ནས། བདག་གལ་ཆེ་བར་བལྟས་པའི་བསམ་པ་དེ་གིས་སེམས་ཅན་སྲོག་གཅོད་ཡ་ལ་ཡང་འཚེར་སྣང་མེད་པ། ཞེད་སྣང་མེད་པ། དངངས་སྐྲག་མེད་པ། བདག་ལ་ནོར་ལ་ཆགས་པའི་ཆགས་པ་དེ་གི་རྐྱེན་པས་གཞན་སེམས་ཅན་གྱི་ནོར་དེ་བརླག་སོང་ན། གཞན་སེམས་ཅན་གྱི་གཞན་དེ་དང་གཞན་གྱི་ནོར་དེ་ཁ་བྲལ་ན་གང་ཡང་ཡོད་མ་རེད་བསམ་ནས། འོ་ད་གཞན་གྱི་ནོར་རྐུ་མ་རྐུ་དགོས་ན་རྐུ་ཡག་འཕྲོག་དགོས་ཡིན་ན་འཕྲོག་ཡག་དེ་སླེབས་ཡོང་དུས་མ་བྱིན་པ་ལེན་པ། བདག་ལ་བརྟེན་ནས་གཞན་ཨ་ནི་སོ་སོའི་དོན་དག་སྒྲུབ་ཡག་གི་དོན་དག་ལ་རྫུན་བཤད་དགོས་ནས་སྐྱག་རྫུན་བཤད་ཡག་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས་ཆ་ཚང་གང་ལྟར་བདག་གཅེས་འཛིན་གྱི་རྐྱེན་པས་སྲོག་གཅོད་པ་ནས་བཟུང་སྟེ་ལོག་ལྟའི་བར་གྱི་འོ་མི་དགེ་བ་བཅུ་གི་བསམ་བློ་ཡོངས་རྫོགས་དེ་ནས་སླེབས་ཀྱི་འདུག་བ། མི་དགེ་བ་བཅུ་གི་བྱ་བ་དེ་གས་དེ་དེ་ནས་ཡོང་གི་འདུག་བ། དེ་འདྲ་ཡིན་ཙང་བདག་གཅེས་འཛིན་ཟེར་ཡ་དེ་ཡི་དཔེ་དེ་རེད་ཤག་ལྷག་པར་དུ་བདག་ལ་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། དཔེར་ན་རང་གི་ཁྱིམ་ཚང་གཅིག་གི་ནང་ལ་མི་གཅིག་ལ་ཡ་པཱ་ལགས་དེ་ལ་བདག་གཅེས་འཛིན་ཤུགས་ཆེན་པོ་ཡོད་པ་ཡིན་ན། ཁྱིམ་མཚེས་ཀྱིས་མཚོན་པའི་སེམས་ཅན་གཞན་དེ་ཚོ་ལ་སྣང་མེད་རྩིས་མེད་བཏང་བ་ད་ལྟ་ཅི་སྨོས། རང་གི་ཁྱིམ་ཚང་ནང་ཡོད་པའི་སྐྱེ་དམན་སྤུ་གུ་ཡན་ཆད་ལ་ཡང་སྤུ་གུ་དེ་དག་ལས་ཁོ་རང་གལ་ཆེ་བ་ལྟ་བསྡད་ཀྱི་རེད། དེ་འདྲ་ཡིན་ཙང་ང་ལ་ཟ་ཡག་དགོས། ང་ལ་བཏུང་ཡག་དགོས། ང་ལ་གོན་ཡག་དགོས། ང་ལ་གཅིག་བྱས་མ་སོང་གཉིས་བྱས་མ་སོང་བྱས་ནས། འོ་ད་སྐྱེ་དམན་ལ་ཁ་བཏང་ཡག་སྐྱེ་དམན་ལ་ཨམ་ཅོག་སུན་པོ་བཟོ་ཡག་ཉེས་རྡུང་བཏང་ཡག་སྤུ་གུ་རྡུང་ཡག་སྤུ་གུ་ལ་ཡ་བཀའ་བཀྱོན་བཏང་ཡག་ཆ་ཚང་དེ་ནས་སླེབས་ཡོང་གི་རེད། མ་མཐའ་ཡིན་པས་གཞན་སེམས་ཅན་ཐམས་ཅད་ལ་མེད་ན་ཡང་ངའི་སྐྱེ་དམན་གལ་ཆེན་པོ་རེད་ད། ངའི་སྤུ་གུ་གལ་ཆེན་པོ་རེད་ད་ཟེར་བསམ་བློ་ཡོད་པ་ཡིན་ན། སྐྱེ་དམན་རྡུང་གི་མ་རེད། སྐྱེ་དམན་ལ་ཅིག་ཐུབ་ཚོད་བཏང་གི་མ་རེད། སྐྱེ་དམན་ལ་ཨ་ནི་ཅིག་གི་དཀའ་ངལ་སྤྲད་གི་མ་རེད། སྤུ་གུ་ལ་ཐུབ་ཚོད་བཏང་མ་རྡུང་གི་མ་རེད། དཀའ་ངལ་སྤྲད་གི་མ་རེད། ད་དུང་ཅིག་གི་སྤུ་གུ་འདི་གས་འདི་ལ་ཕན་ཐོགས་བྱེད་ཡ་དེ་མང་ང་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་བདག་གཅེས་འཛིན་གྱི་སྐྱོན་དེ། སོ་སོ་སྒེར་གཅིག་གི་བདག་གཅེས་འཛིན་བསམ་བློ་དེ་གིས་རང་མ་སྐྱིད་པ་བཟོས་པ་མ་ཟད་ཁྱིམ་ཚང་ཡན་ཆད་ནས་མ་སྐྱིད་པ་བཟོ་ཡ། དེ་ཕར་བརྒལ་ཡོང་དུས་ཁྱིམ་མཚེས། དེ་ཕར་བརྒལ་ཡོང་དུས་ཨ་ནི་རྒྱལ་ཁབ། དེ་བརྒལ་ཡོང་དུས་པའི་འཛམ་བུ་གླིང་ལ་སྐྱོན་ཆ་བྱེད་ཡ། དེ་འདྲ་ཡོང་གི་འདུག་བ། དེ་ཡིན་པ་ཡིན་ཙང་བདག་གཅེས་འཛིན་གྱི་སྐྱོན་ཟེར་ཡ་དེ་གི་སྐྱོན་གྱི་ངོས་ནས་སྐད་ཆ་བཤད་པ་ཡིན་ན་ཆོས་ཀྱི་སྐད་ཆ་གང་ཡང་བཤད་དགོས་མི་འདུག་དངོས་ཡོད་གནས་ཚུལ་ཁོ་རང་པའི་རང་གཞན་སྒེར་གྱི་མང་པོ་ལ་གང་ལྟར་གནོད་ཡ་གཅིག་རེད། ད་འདི་གཅིག་བྱས། གཞན་གཅེས་འཛིན་གྱི་ཡོན་ཏན། ཨ་ཙི། ད། ཨ་ལས་དང་པོ་གཞན་གཅེས་པར་འཛིན་པ་ཟེར་བའི་གཞན་ནང་ལོགས་ལ་མཐའ་ཡས་པའི་སེམས་ཅན་ཡོད་རེད་བ། དཔེར་ན། ད་གིན་ཞུས་པ་ནང་བཞིན་པཱ་ལགས་དེ་གིས་གཞན་གཅེས་འཛིན་གྱི་ཉམས་ལེན་དང་པོ་དེ་ ཨ་ལས། རང་གི་སྐྱེ་དམན་དང་སྤུ་གུ་དེ་གས་དེ་གཞན་ལ་བཞག་ནས་དེ་གཅེས་པར་འཛིན་པ་གལ་ཆེན་པོ་ལྟ་བ་གཅིག་ཡོད་པ་ཡིན་ན། ད་དེ་གས་དེ་ལ་བྱམས་པ་བྱེད་ཡག་སྙིང་རྗེ་བྱེད་ཡག་དེ་འདྲའི་གི་བྱམས་པ་དང་སྙིང་རྗེ་གི་ཐོག་ནས་ཕན་བཏགས་ཡག་དེ་ཡང་པའི་གནས་སྐབས་སུ་ཕན་བཏགས་པ། ཕུགས་ལ་ཕན་བཏགས་ཡག་མི་ཚེ་དོན་དང་ལྡན་པ། མི་ཚེ་འགྲོ་སྟངས་བཟོ་ཡག་དེ་ཡོང་གི་རེད་བ། དགེ་རྒན་གཅིག་ལ་གཞན་གཅེས་འཛིན་སེམས་ཅན་ཐམས་ཅད་ལ་མེད་ནའི་དགེ་ཕྲུག་དེ་ལ་ཡོད་ན་དགེ་ཕྲུག་དེ་ལ་ཡང་ཨ་ནི་ཅིག་ཕན་སེམས་བྱམས་སྙིང་རྗེ་སྐྱེ་ཡག་ལྷག་བསམ་སྐྱེ་ཡག་དེ་དང་འབྲེལ་ནས་ཤེས་ཡོན་སློབ་སྦྱོང་སྤྲད་ཡག་ཆོས་ཀྱི་སློབ་སྦྱོང་སྤྲད་ཡག་ཆོས་ཀྱི་སློབ་སྦྱོང་དེ་ཡང་ཚིག་གི་བཤད་པ། དོན་གྱི་བཤད་པ། དཀའ་བའི་གནད་ཀྱི་འགྲེལ་བཤད། སྦས་གསང་མེད་པ་ཆ་ཚང་སྦྱིན་པ་བཏང་གི་འདུག་བ། དེ་ནང་བཞིན་གྱི་རྒྱལ་ཁབ་འདི་གི་དབུ་ཁྲིད་ཅིག་ལ་གཞན་གཅེས་འཛིན་ཅིག་ཡོད་ན། རང་གི་རྒྱལ་ཁབ་དེ་ཡི་ཁོངས་སུ་གཏོགས་པའི་མི་མང་འདི་གས་ལ་བྱམས་བརྩེ་བྱེད་ཡག་ཕན་ཐོགས་བྱེད་ཡག་ཆ་ཚང་ཡོང་གི་འདུག་བ། ད་དེ་ཡར་ཆེ་རུ་བཏང་ཡས་ནས་འཛམ་བུ་གླིང་གི་སེམས་ཅན་ལ་དམིགས་པའི་གཞན་གཅེས་འཛིན་ཡོད་ན་འཛམ་བུ་གླིང་གི་སེམས་ཅན་ཞི་བདེ་བཟོ་ཡག་འཛམ་བུ་གླིང་ཞི་བདེ་བཟོ་ཡག་འཛམ་བུ་གླིང་གི་གནོད་པ་མེད་པ་བཟོ་ཡག་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་གཞན་གཅེས་འཛིན་སྐྱེས་པ་ཡིན་པ་ཡིན་ན། མཐའ་ཡས་པའི་སེམས་ཅན་གྱི་བདེ་དོན་སྒྲུབ་ཡག་དེ་གས་དེ་ཡོང་གི་རེད་བ། དེ་འདྲ་ཡིན་པ་ཡིན་ཙང་། ཅིག་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་གཞན་གཅེས་འཛིན་གྱི་བསམ་བློ་དེ་གས་དེ་ཤུགས་ག་ཚོད་ཀྱིས་སྤུས་དག་པོ་ཡོད་པའི་ཚོད་ཀྱིས་དཔེ་ད་ཁོ་རང་རང་དང་གཞན་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་ཐོགས་ཡོང་ཡ་དེ་ད་ཆོས་བཤད་མི་དགོས་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་། ཅིག་ག་རེ་ཟེར་དགོས་རེད། གཞན་གཅེས་འཛིན་ཟེར་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག་ད་རིང་གི་གསར་འགྱུར་དེ་ཙམ་ཡིན། tibet.net་དང་vote.asia་དེ་བཞིན་ཤིས་ཙང་ཀྲི་ཡེ་org་བཅས་དྲ་ཚིགས་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ལ་ཕྱི་ལོ་2015་སྤྱི་ཟླ་དང་པོའི་ཚེས་1་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་། བོད་ཟླ་11་པའི་ཚེས་11་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་གྲ་ཉེ་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བའི་རི་མགོ་རླུང་རྟ་འཛུགས་རྒྱུ་དང་། གློ་བ་སློབ་གཉེར་འགོ་འཛུགས་བྱ་རྒྱུ། རྩོམ་སྒྲིག་འགོ་འཛུགས་བྱེད་རྒྱུ། རབ་བྱུང་གི་སྡོམ་པ་ཞུ་རྒྱུ། དབང་བསྐུར་བ་དང་རབ་གནས་བྱེད་པ། རྟ་བསྲེས་བྱེད་པ། ཁང་པ་གསར་རྒྱག་དང་ཁྱིམ་ཚང་གསར་པ་བཟུང་བ་སོགས་གལ་ཆེའི་ལས་གཞི་གསར་པ་སོགས་འགོ་བརྩམས་ན་བཟང་བ་ཡོད། ལྷག་པར་དུ་ལོ་རྟགས་སྟག་ལོ་བ་དང་ཡོས་ལོ་བ་གཉིས་ལ་བཟང་བ་ཡོད། དེའི་ཉིན་ས་བདག་དབུལ་བོ་ལག་སྟོང་ཞེས་པ་ཁེལ་ན་ཡང་སྔ་དྲོ་ཆུ་ཚོད་5་དང་སྐར་མ་20་བར་དུ་མ་གཏོགས་གནས་ཀྱི་མེད། འོན་ཀྱང་དེའི་ཉིན་མགྲོན་གྱི་རྣམས་ཀྱིས་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་11་པའི་ཚེས་12་ཆད་པའི་13་དང་། སྤྱི་ཟླ་དང་པོའི་ཚེས་2་རེས་གཟའ་པ་སངས་དང་རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་ས་མེ། དེའི་ཉིན་འཕྲོད་སྦྱོར་ཞན་པའི་རི་མགོར་རླུང་རྟ་འཛུགས་པ་དང་ཆང་སའི་རྟེན་འབྲེལ་བྱེད་པ། ལས་གཞི་གསར་པ་འགོ་བརྩམས་པ་ངན་པ་མ་ཟད། ཁྱད་པར་དུ་དེའི་ཉིན་བོད་ཡུལ་རྣམས་ཀྱི་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ནང་ནས་ཕྱི་ལ་ཐོག་མར་སྒོ་འདོན་བྱེད་པ་ངན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།